ཡ། རྣམ་པ་ལྷན་རྒྱས་དེ་གི་གཏམ་རྒྱུད་ལ་ཉན་མཁན་ཚང་མ་གི་བརྩམས་ཆོས་ལ་ཁ་སྙིང་རྟགས་མེད་བོ་རེད། ད་དྲུག་དྲུག་མཐེབ་གུ་འདྲེག་གནང་གི་འདུག་རྒྱུ་བོ་སྐུ་བཀའ་དྲིན་ཉེར་ཁ་ཆེ། དེ་དགོངས་པ་ཉེར་ཁ་མཐོ་ཨ། བཀའ་དྲིན་ཆེ། ཨོ་ཡ། ད་དེ་གི་ཞི་མོ་ཡིན་གོ་ནི་མ་རེད། ཁོང་གི་ཞི་མོ་ཡིན་ན་ད་འདི་དམའ་འབྲིང་གི་མཐར་འགྲོ་ཕྱི་ནས་དེ་གི་མཐོ་འབྲིང་ང་ར་སློབ་གྲྭ་མ་སོང་ང་། ད་དེ་གི་རྒྱ་ཟིག་ནི་ད་རྒྱ་ཕྲུག་ཟེར་ངི་ན་གར་གི་གཉེན་སྒྲིག་གོ་སོ་དེ་དོག་གཉེན་སྒྲིག་དེ་ཡི་དུ་གྱུར་སོང་། ད་དེ་གནས་འགྱོ་ས་དེ་རྒད་པོ་དེ་ར་དེ་གི་ཕྱུག་པོ་དེ་ཁྱིམ་བདག་འདི་གནས་བདག་ཟེར་གོ་འདྲ། ད་དེ་གི་ཞི་མོ་གནས་འགྱོ་ས་བོ་སོང་ར་དེ་གི་ད་ལས་བྱེད་དེ་ནི་དེ་མོ་བྱ་ཡོད་ནི་དེ་མོ་གི་ཁྱིམ་ཆེན་ཚང་དེ་མོ་ཟེར། དེ་ནས་བཟུང་ཡི་ད་ཁོང་གཉིས་ཟེར་ར་དེ་གི་ཕྱི་འགུལ་སྐོར་འདྲ་འདྲ་རྒྱག་མ་མྱོང་། ད་རྒྱ་ལ་དེ་རྒྱབ་ད་དེ་མ་ཡོང་། ད་མཚམས་རེ་མཚམས་རེ་ད་མི་རིགས་ཡི་བ་ཧ་མ་ཉན་ངོ་མ་བོ་ད་རྩིབ་ན་དེ་ན་རྒྱབ་དེ་སོང་འདྲ་དེ་སོང་ཟེར་ར་དེ་རེ་ཐང་རེ་ཐང་རེ་ད་ཡེ་རེ་ཡིན་གི་ར། ཁོང་གཉིས་ཟེར་ར་དེ་གི་མ་ཡོང་ཟེར། ད་ཕྱི་འགུལ་མ་ཡོང་གི་དེ་མ་ཡོང་ནི་མི་ཚད་གི་དེ་གི་ད་ཐོང་ཚིག་ཁོང་གི་ད་འདི་རྒད་པོ་ཡིན་ན། ད་རྐང་ང་ན་གྱི་རྐང་ང་བཅག་གི་དེ་ཡུལ་དུ་གྱུར་སོང་། ཞི་མོ་ཁྱོད་ཅིག་ཤོག་དེ་གི་ད་ཁོང་གཉིས་རྒན་རྒོན་གཉིས་ཀྱིས་ད་ངོ་མའི་དེ་གི་ཅིག་མོ་ཨ་གི་ད་བཟང་ན་ངན་ན་མི་རིགས་དེ་གི་འདི་སྨྱོར་ནས་ཆུང་ཆུང་ཡིན་དེ་གི་ན་ད་ཁར་གཉིས་ཀྱི་སྨྱོར་རེ་ལག་ཅིག་གི་དེ་གི་ཁར་གཉིས་ཅིག་བདག་ཡེ་ནས་དེ་ཁྱིམ་སི་རྒྱ་ཚོང་ཚང་གི་བཞིན་ནོ། དེ་ན་རྒན་རྒོན་ལོ་ལོན་ཁོ་ར་རྐང་ང་ན་གྱི་ཅིག་ད་ཁྱོད་ཅིག་ཤོག་ཐུབ་ཅིག་ཆ་རེ་བསྐུར་དེ་མོ་ཡིན་ན་ར་ད་མ་ཡོང་ད་ཟེར། ཕྱི་འགུལ་མ་ཡོང་ད་དེ་དེ་གི་མི་ཡོང་གི་དེ་གི་དེ་ན་ད་ཁོང་གཉིས་སྒར་གྱི་གཉིས་བདག་ཡེ་ནས་ཡོད་ནི་མ་རེད། ད་ལས་དེ་ཡང་ངོ་མའི་ལས་དབང་ཟིག་གི་ཁོང་གཉིས་ལས་དེ་ཟིག་སྒར་གི་གཉིས་ར་ཅིག་མྱིག་ཆུ་རེ་ཧད་དེ་གི། དེ་ཡི་དེ་ད་ཞི་མོ་འདི་སེམས་ཨ་ག་སྙིང་མར་ཅི་འདི་ཉ་ངོ་མའི་ཅང་གི་ད་དེ་ག་སྒར་གི་འདི་མོ་བདག་མེད་ལོ་ལོན་འདི་མོ་སྙིང་རྗེ་ནི་ད་དེ་གི་ད་དེ་གི་སྙིང་རྗེ་འདི་ཉ་ད་མཐའ་ན་དེ་གི་ཤི་རང་ཁར་གི་རང་ཤི་ཁར་གི་ཁ་ཟེར་གོ་ནོ་རེད། འདི་མིན་མཚམས་དེ་དེ་གི་ད་སྨྱོར་ནི་ཟིག་ར་མེད་ལ། ད་འདི་ནས་སྙིང་རྗེ་མི་རིགས་དེ་མོ་ཟིག་སྙིང་རྗེ་ཟ་ད་ཡང་ཡ་མཚན་པ་གི་སྙིང་རྗེ་ཟིག་སྐྱེས་དེ་ད་སྒར་གི་གཉིས་ཀྱི་ཁྱིམ་སྒོ་ཅིག་བདག་ཟིག་ཡིན། དེ་མི་ཟིག་དེ་གི་ད་མོ་སང་ཉིན་གནངས་ཉིན་ཡོང་ཁོང་གི་བ་ཁྱེད་གཉིས་ཟེར་ར་དེ་གི་ཡོང་བ་སྟབས་ཟིག་དུ་གྱུར་སོང་ཡིན། ད་མོ་ཡར་བ་སོང་ཡར་ར་སོང་ཡིན། དེ་ཡི་དུ་གྱུར་སོང་ད་སློབ་གྲྭའི་ནང་ད་དོན་དུ་མི་རིགས་སློབ་གྲྭའི་ནང་ནི་མོ་ཉ་ཡི་ད་ཤ་ཉེ་བདག་ཡི་ཉ་ཡི་འདང་རྒྱུན་ད་ངོ་མ་འདི་སྒར་གི་གཉིས་སྙིང་རྗེ་ཟིག་རེད། དེ་ན་ཁོ་འདི་ཉ་ཅིག་རོགས་ཟེར་གོ་ངན་ཆུ་དེ་ན་ད་ངོ་མ་མོ་སློབ་གྲྭ་ནང་འདི་ནང་ཡོང་ཡི་ཤ་ཡིན་ནི་སྐབས་སུ་དེ་དེ་སྒར་གི་ཉ་ར་ཅང་ལོ་ཆེ་པོ་རང་གོ་མི་ཐོན་རྒྱུ་ནི་མ་རེད། དེ་ན་མོ་མགོ་བཤད་སྐྲ་བླས་ཁ་ངོ་བཀྱིས། ཨོ་ཡ། ད་ངོ་མ་མོ་ར་དེ་གི་བདག་ཡི་དེ་མི་ཞིག་གི་དེ་གི་ད་ད་བདག་འདྲ་འདྲ་ཡིན་མྱོང་། དེ་ན་ད་སྒར་གི་ཉ་འདི་ན་རང་གོ་མི་ཐོན་ན་གི་མོ་འདི་ཉ་དེ་གི་བདག་ཟིག་ག་ཡེར་ཁོ་གི། དེ་མོ་ཟབ་ཟབ་ཕྱིར་ཉིན་ད་ཡང་ཁོ་ད་སློབ་གྲྭ་འདྲ་འདྲ་དེ་མོ་མེད་གི། དེ་ན་སྔ་མོ་ནས་སོང་ཡི་དེ་གི་བལ་སོ་ཅིག་བཅག་གི་ཙི་བེ་རེ་ཉོས་ཁྱི་མ་ཅིག་སྒོ་ཀྱི་རེ་ཉོས་དེ་མོ་ཡི་སོང་དུ་གྱུར་སོང་། ད་སྒར་གི་ཉ་ཟེར་ར་སོང་ཨ་ར་དེ་གི་སྒར་གི་གཉིས་ཀྱི་ད་ཤེས་གི་དེ་གི་ད་ཡང་ཁྱོད་ཐོན་བཞག་ནས་ཟེར་སྒར་གི་ཡི་དེ་གི་ཟེར། དེ་ན་ད་སྒར་གི་ཉ་ཤིག་བརྡབ་སོང་ནོ། ད་རུང་ཨ་འཇིག་ཏུ་གནམ་གི་འོག་ས་སྐྲ་ངན་ཆོ་དེ་གི་མཆོང་ཡི་རྒན་མོ་ཡིན་ན་ར་སྐྲ་ངན་གོ་མཆོང་ཡི་བདག་ཡི་མ་ཏོ། ད་ལོ་ལོན་རྒད་པོ་དེ་ར་ཅིག་སྐྲ་ཟིག་ནག་ར་ཟིག་གི་སོང་ཡི་དེ་གི་ནང་རིག་ནང་ཤིག་ད་ཧྲོ་ཙུར་བརྡབ་ཡི། ད་གོམ་པ་ཆར་སྡུག་ནི་རེད། རང་ང་ཅིག་ཙི་མ་རེད་ཟེར། དེ་ན་ད་མོ་དེ་གི་སྒར་གི་དེ་གི་རྒད་པོ་དེ་དེ་གི་སྐྲ་དེ་བྲེག་ཡི་སོང་ཡི་སྐྲ་བྲེག་ཅི་ཙི་ཉོས་ཡི་སྐྲ་བྲེག་ད་ནང་ལ་གཏོར་མ་རེ་ཅིག་རྗེས་སྐྱིད་ཆ་ཅིག་དེ་མོ་རེ་ཡོད་ནི་ཆ་བརྗེས་དེ་གི་ཅིག་མི་ལོ་ནི་ཆ་ག་ཨོ་ར་ཧང་ཡི་ཧྲིང་ཡི་ལོ་སྐྱིད་ཆ་ཅིག་བཀྱིས། ད་དེ་ཡི་དུ་གྱུར་སོང་ཡི་དེ་གི་དེ་ཡི་ནི་དེ་ནི་ད་རྒན་མོ་དེ་བརྫིས་ད་ནི་ཁྱོད་དེ་གི་སྐྲ་འདི་བཅིངས་ན་ཆོག་དེ་གི་སྐྲ་ཏོག་ང་ར་མེད་ནི་བཞག་ན་ཨ་བ་གི་ད་ཁྱོད་མགོ་ན་ར་ཤི་ཁ་ཨ་ག་ཟེར་ཐུབ་ཟེར་ར་འོ་མ་ལོ་མ་གོ་ད་མོ་སྐྲ་འདི་ནི་ཟི་མ་འོང་ཁྲི་མི་ནི་འདི་བཅིངས་ན་ད་ལས་ཉན། ད་མོ་ད་ལོ་འདི་མི་ཟ་དོན་སྐྲ་གི་ཚོ་ཅང་གོ་ཡོད་ནི་མ་རེད། ད་ཅང་མཐའ་ན་དེ་གི་སྐྲ་ཟི་འབྲོག་དགོ་ན་ར་མོ་འབྲོག་ནི་ཟི་ར་ཡོད་ནི་མ་རེད། དེ་ན་ད་ཁྱོད་བྲེག་ན་ད་ཁ་དྲོ་བཀྲ་ཤིས་དུ་ཟེར་ཟེར་དེ་གི་ད་མོ་དེ་སྒར་གི་ལོ་ལོན་གོ་སྐྲ་ར་བྲེག་ཡི། ཨ་མ་ལོ་ལོན་གོ་སྐྲ་ར་བྲེག་ད་མི་རིགས་གི་གོམ་པ་ར་ཅིག་བརྗེས། དེ་ཡི་དུ་གྱུར་སོང་ཡི་ད་མོ་དེ་གི་ག་ར་ཅིག་ད་གཏན་འདྲེ་ད་ཅིག་ཉ་བོ་ཉ་ཏོ་ཅིག་ཉན་ཏེ་དེ་ཚོ་མ་རེད། མོ་ཉོ་བོ་འགྱོ་ཐུབ་ཟེར་ར་སྒར་གི་གི་ད་དེ་མོ་ད་ཉོ་སྐྱིན་ཁོ་ཡོད་འདྲི་ཟེར། ད་སྒར་གི་ཉེ་ཁ་ཉེ་གི་སྒོར་ཐོག་ཆ་རེད་ད་ཡོད་གི་ཟེར། ཉོ་སྐྱིན་ཡོད་ད་ཁོ་ཉ་ཅང་ཉོ་ས་བོ་ཅིག་ད་འགྱོ་མི་ཐུབ་དུ་མ་ཡོད་མོ་ན་སྒོར་མོ་འདི་ན་ཡོད་དུ་ཁྱེར་ཟེར། ད་དེ་གི་མོ་ཅིག་ད་ཉི་ལག་གི་ར་སྒོར་མོ་ཅང་མ་ཁྱེར་ཉ་བོ་ཉ་རྟེན་འབྲེལ་ཉོ་ཡི་ཁྱི་མ་དེ་གི་ད་དེ་གི་ད་སྔོན་གི་དེ་གི་ལ་བ་ལོ་ཡི་ཅིག་མི་ལོ་ཆེ་ཀ་ཧྲག་ཏུ་ཧྲག་ཏུ་མི་ད་ཁྱི་མ་གཙང་བཀྲ་ཟིག་དེ་དུ་གྱུར་སོང་ཡིན་ན་སྒར་གི་ཉ་ཟོ་ད་ཅིག་དགའ་གི་ཅིག་དགའ་གི་ཟེར་རེད། དགའ་གི་དེ་ན་ད་མོ་ར་ངོ་མི་དགའ་གི་ད་ཉང་ཅན་འདི་ཉན་འདི་མོ་ཟེར་དགའ་གི། ད་བསམ་འདི་ཅི་སོང་ད་མོ་བརྫིས། ད་ཅི་ནས་སེམས་སྡུག་འདྲ་འདྲ་མ་ཡི་སེམས་ཁུར་མ་ཡི་ད་ཞི་མོ་མིར་གི་སྔན་ཆོད་གི་སློབ་གྲོགས་མ་དེ་ན་ར་ངོ་མ་ལས་རྒྱུ་འབྲས་མེད་ནི་དུ་མ་ཡི། ད་ཆུང་ཆུང་ནས་རིམ་པ་འདྲ་འདྲ་ཟག་ཡག་འདྲ་ཟག་རྒྱུ་ནོ་ལོ་ལོ་འདི་ཉན་རེད། རེད་དྲ་ད་ཨ་ཡར་ལག་ཆགས་དེ་ཡིན་ན་ཁར་ག་ཧ་མ་ངོ་མ་གཉིས་ཟེར་ར་སོང་ཡི་ཕྱི་ར་དེ་གི་སྒར་གི་འདི་ཉན་རེད་སྐོར་དྲེ་མི་རྒྱག་ད་འདི་གཉིས་ཆུ་ཚོད་ཡིག་གོ་ན་ཆུ་ཚོད་རེད་གོ་ན་ད་ཅི་ལྟ་སྐོར་ཟིག་མི་ཡོད། ད་ནི་མིར་གི་འགྱོ་ས་གནས་འདི་ཧོ་བུད་སོང་ཡི་ཤིང་གི་དེ་གི་སི་ར་མི་ཡོང་ནོ་དེ་ད་ཡ་མཚན་རེད། དུ་མོ་ཟིག་བསམ་ད་མོ་བཟི་ཁྱོད་སེམས་ཁྱི་ཉེར་ཁི་དུ་གི་སེམས་ནས་འདྲ་མ་ཡི་ད་མོ་ཁྱི་ཉེར་བདག་ཡིན་ལ་དུ་མོ་ཁྱི་ཉེར་ཁ་ཉོ་ར་དུ་མོ་བདག་ཡི་དུ་མོ་ཟིག་བཟི། ཨ་མིར་གི་ར་སེམས་ཐག་ཟིག་བཅད་དེ་མོ་དེ་གི་འདི་ཉབ་བདག་ད་ཡེ་གོ། དེ་བསམ་མ་ད་མིར་གི་ཡ་ར་སློབ་གྲྭའི་ནང་སོང་ཟེར་ཡ། སློབ་གྲྭའི་ནང་སོང་ན་སློབ་གྲྭའི་ནང་ཨ་དེ་གི་ད་སློབ་གཙོ་གཞོན་པ་ཟེར་རྒྱལ་ཁབ་ཀྱི་ལས་བྱེད་ངོ་མ་གི་དེ་མོ་སློབ་གཙོ་གཞོན་པ་རྒྱ་ཟིག་ཡོད་ཟེར། དགེ་རྒན་ཟིག་འདྲ། དེ་ན་དགེ་རྒན་དེ་བརྫིས་མོ་དེ་གི་ད་འདི་མོ་གི་སྒར་གི་གཉིས་ཡོད་གི། འདི་མོ་འདི་ཉབ་བདག་ཟེར། དེ་མོ་ཡོད་གོ་གི་ར། ད་མོ་ཤ་ཡི་ཉེ་ར་ཆུང་རེད། ད་ཉེར་ཁ་དེ་གི་སྒར་གི་ཉེ་ཡ་ར་དེ་གི་སློབ་གྲྭའི་ནང་ལོང་ཡི་མིར་གི་ད་དོ་སོ་སློབ་གྲྭ་དེའི་ནང་ཡ་ར་ལོང་ན། དེ་གི་སྒར་གི་ཉག་ཞིག་ཉོ་རེ་དེ་གི་སློབ་གྲྭའི་ཡེ་ཞོ་ར་མོ་འདི་མོ་བདག་ཡིན་ན་ཨ་ཉན་སྟབས་ཟེར་ཏེ་དགེ་རྒན་རང་ཕར་བཞག་ཐལ་ཟིག་ཞིག་གི་དེ་གི་སློབ་གཙོ་དེ་སློབ་གཙོ་གཞོན་པ་ཅན་གོ་དེ་ཕར་རེད། གང་ལ་གང་ཁྲིམས་ལྟར་ངན་ཆོད་བཏང་མ་ཡིན་ན་ར་ཁྱོད་དེ་གི་འདི་སློབ་གྲྭ་འཛིན་མཁན་གི་སློབ་གཙོ་ཆེ་བ་ད་ད་ཨ་ཁུ་ཟིན་གོ་ནོར་མི་གོ་ན་བཤད་དོན་དྲི་ཨ་ཁུ་དེའི་དེ་གི་ད་ཁྱོད་སློབ་གྲྭའི་ནང་ལོང་ནོ་མི་རྟག་ཞ་ཡི་གཉིས་ཁྲིད་དེ་འདི་ནས་སློབ་གྲྭའི་ནང་ཡོང་ས་ཟིག་གོ། དེ་ཐག་དེ་གི་ད་སྒར་གི་གཉིས་ཁྲིད་དེ་ཁྱོད་ཆི་བྱང་གོ་ནི་འདི་དེ་གི་བྱིས་གཉོར་ཁང་ར་ཁྱོད་འདི་རྒན་གསོ་ཁང་ག་བརྩི་གོ་ནི་མ་ར། ཁྱོད་དེ་མོ་ཟིག་ག་བརྩི་གོ་ནི་མ་ར། ད་སི་དེ་དེ་ན་དེ་གི་ལྷག་ཏུ་དེ་གི་ད་རེས་བ་ར་སློབ་གྲྭ་འདི་ན་རྒྱལ་ཁབ་ཀྱི་སློབ་གྲྭ་ཧ་ར་བསྒྱུར་བ་ལྟ་བུ་འདྲ། ད་དེ་གི་ན་སྒེར་ཚུགས་སློབ་གྲྭ་ཡིན་ནོ། དེ་ན་རྒྱལ་ཁབ་ཀྱི་སློབ་གྲྭ་ཧ་ར་བསྒྱུར་བ་ཐུབ་ལྟ་བུ་འདྲ། དེ་སྐབས་དེ་མོ་ཟིག་ག་ཁྱོད་དེ་གི་ནང་ང་ཞ་ཡི་ར་ལོ་ལོན་ཁྱེར་འདི་མོ་ཡིད་དུ་ཁྱེར་སོང་ཡོང་ས་ཟིག་གོ་ནོ་བ་ནི་མ་རེད། དེ་གི་ད་ཁྱེར་གི་ཅིག་ག་ཞ་ཡི་དོག་སྙོར་གོ་འདི་སྒར་གི་དོག་སྙོར་གོ་ན་ཞ་ཡི་ཉེ་ཁྱེར་ཁྱེར་གི་དེ་མིར་ཟིག་སོང་མིན་ཡ་ར་སློབ་གྲྭའི་ནང་ཁྱེར་དང་ས་ཟིག་ཡོད་ནི་མ་རེད་དེ་ཟིག་ཚིག་ཟིག་དེ་ཟིག་ད་ལྟ་སློབ་གཙོ་གཞོན་པ་གི་དུབ་ཆེན་ཐ་མར་གི་སེམས་ས་ད་ཆི་ཟིག་ཡིན་ན་ཆི་ཟིག་ཡིན་དེ་གི་ད་དགེ་རྒན་མིར་གི་སློབ་གཙོ་ཆེ་བ་དེ་ད་མ་ར་ཅིག་ཚོགས་འདུ་ཟ་དེ་མོ་ཟ་བ་ཚོགས་འདུ་མོ་དེ་ན་དེ་གི་ད་འདི་ཡ་ར་ཐོན་ཚེ་ད་མོ་ད་སྒར་གི་ཉེ་འགྲམ་ནས་བདག་རེ་ཡི་དེ་ཡིན་འདུག་གོ། ད་སློབ་གཙོ་ཚང་ཡ་ར་ཐོན་ནས་ད་འདི་སང་བ་ཞིག་བཤད་དེ་དེ་ཟེར་ད་ཡེར་གོ་གི། ད་གར་དེ་དེ་གི་འདུག་གི་བཞུགས་ན་ད་མོ་དེ་གི་ཞ་ཡི་སྒར་གི་ཉེ་ཁྱེར་དེ་ཡ་ར་སློབ་གྲྭའི་ནང་ནས་སྒར་གི་ཞ་ཡི་ཆ་ལྷ་ནག་ཉོ་རེ་ད་མིར་གི་དེ་གི་སློབ་གྲྭ་བྲོས་སོང་ཡི། དགེ་རྒན་ནས་གོ་འདྲ་དེ་ན་སློབ་གྲྭ་བྲོས་སོང་དེ། ད་གར་དེ་དེ་གི་འདུག་གི་མ་བཞུགས་ན། ད་མོ་སྒར་གི་འདི་གཉིས་ཀ་ཤི་ས་རྒས་ས་ཟེར་སྐྱ་ནོ་ད་ཁོ་ཐག་ཡིན་འདུག་དེ་ཟེར་བ་སེམས་ཐག་བཅད་དེ་དེ་ད་ད་དེ་ཚེ། དེ་ཡི་ད་ད་ཉི་མ་ཆེ་སུ་མ་འགོར་ར་དེ་གི་ད་སློབ་གཙོ་སློབ་གྲྭ་འདི་འཛིན་ཁང་གི་སློབ་གཙོ་དེ་ད་ཐོན་ད་དེ་ན་ད་མོ་ཐད་ཀར་ཡང་ཨ་ཁུ་བླ་མ་དེ་འདི་ན་སོང་ཡ་ཨ་ཁུ་ལགས། དེ་ན་ད་ངན་ཆུ་དུ་ཆུ་དེ་གི་འདི་སློབ་གྲྭའི་འདམ་ན་ཡོད་ནི། ད་སྒར་གི་ལོ་ལོན་ནོ་གཉིས་རྒྱུད་མེད་ནོ་གཉིས་དུ་མོ་ཡིན་ཚུལ། ད་ཉེར་ཁ་དེ་གི་ད་དེ་གི་ད་རྒྱལ་སྡེ་ཟིག་གི་རྒྱབ་སྒྲིག་དུ་མོ་ཞ་ཡི་ཆུང་ཆུང་ཚོ་ཉོ་རེ་ད་ངན་ཆུ་མོ་དེ་གི་སློབ་གྲྭ་འདྲ་སློབ་མ་གི་མྱོང་བཤད་དེ་ན་ད་ཤིན་ད་ཁོང་ཉིད་དེ་གི་དེ་མོའི་ལྷ་ན་ཡ་ར་ལག་ཆགས་ཡི་དེ་གི་ཞི་མོ་དེ་ར་དེ་གི་གནས་བུ་ཚོང་དུ་ཕྱིན་ན་སྒར་གི་ཉེ་བདག་མ་ཡི། ད་ཡིན་ན་སྒར་གི་ཉེར་ཁ་ཡིན་ན་ངོ་མི་ཅན་གི་འཇིགས་སུ་རུང་བ་ཧ་ལས་པ་གི་དུ་མོ་ད་དེ་གི་ད་ཉམ་ཐག་ཡི་དེ་མོའི་བདག་དོག་ད་མགོ་ན་ཁང་ལི་བཟོ་གི་ར་ཁང་ལི་དེ་ར་ད་ལག་ལ་ལག་ལ་ཡག་གི་ད་ཁྱིམ་ན་ཅ་ལག་དེ་གི་ངོ་མི་ཅན་གི་དེ་གི་རུང་གོ་མི་ཐུབ་ན་རྒད་པོ་དེ་ར་ཅིག་བཞག་ནོ་དུ་མོ་ཉང་མར་རྒྱུ་སེམས་ཅིག་གི་དུ་མོ་སྒར་གི་གཉིས་རེད། དེ་ན་མོ་དེ་སྒར་གི་ཉག་ཉོར་ན་འདུག་གི་ར་ད་མོ་སློབ་གཙོ་གཞོན་པ་ཅིག་བརྫི་ཡ་དེ་གི་ད་དེ་གི་ད་མོ་ཁྱིམ་མ་ཡ་ར་སྒར་གི་ཉལ་དུ་ལོང་ཡི། མོ་ཉོར་ན་ཟིན་འདུག་གི་ར་དེ་གི་ཉོར་ག་མི་འཇིག་དེ་གི་ཆག་ནི་མ་རེད། དེ་གི་ད་འདི་རྒྱལ་ཁབ་སློབ་གྲྭ་བསྒྱུར་གོ་ནི་སྐབས་འདི་མོ་ཟིག་ག་ད་སྒར་གི་ལོ་ལོན་དེ་གི་ཞ་ཡི་ཏག་ཏག་ཁྱེར་བཏང་ན་མི་འགྲིག་གི་དེ་ཟེར་གི་ར་ད་སྒར་གི་དེ་གི་ཆེ་ཁག་ཅིག་བལྟས་ར། ད་མོ་དེ་གི་སྒར་གི་དེ་ཉ་ར་སློབ་གྲྭའི་ནང་བླངས་ན་ཆོག་ན་མོ་དེ་གི་བླངས་ཡོད་ཉོ་རེད། ཞོར་གི་སློབ་གྲྭའི་དེ་མོ་ཡེད་ཀྱིན། ད་གལ་ཏེ་དེ་གི་མི་ཆོག་གི་དེ་མོ་ཟིག་ཡིན་ན་མོ་དེ་གི་ཞ་ཡི་ཉིད་ཁྱེར་དེ་ད་སྒར་གི་འདི་ཉར་ག་ཤི་ས་རྒས་ས་ཟ་ད་སྐྱ་ནོ་ཁོ་ཐག་ཡིན་དེ་བརྫི་ཡ། ངོ་དེ་བརྫི་ཡ་ད་དེ་གི་ད། སློབ་གཙོ་དེ་དེ་གི་ད་དགའ་བཞག་ད་ཟེར་ཧ་ལས་པ་དགའ་ཡོད། ངོ་མ་ཅན་གི་ཞི་མོ་ཁྱོ་ཡིན་ན་ད་ཧ་ལས་པའི་དུ་མོ་གི་ད་ཞི་མོ་བྱང་སེམས་ཅན། བྱམས་སྙིང་རྗེ་ཅན་ལྷག་བསམ་ཅན་གཞན་དོན་རྐྱང་རྐྱང་ང་འདང་རྒྱག་ནས་འདི་མོ་གི་ད་ལྟ་མྱི་ཟིག་ད་འཇིག་རྟེན་ཁམས་ན་ངོ་མའི་དཀོན་ནི་རེད། ད་ཁོང་ཀ་ཡིན་ན་ངོ་མ་ད་གི་ད་སྔ་ན་བཤད་གོ་རྒྱུ་ནང་བཞིན་ད་གི་སྤྱིར་ད་གི་མྱི་རིགས་ནུས་ཅན་ན་དགའ་ར་དེའི་ནང་གི་ད་གི་མྱི་ད་གི་ད་ཁྱོད་འདྲ་འདྲའི་དུ་མོ་ལྷག་བསམ་ཅན། གཞན་དོན་ན་སྒྲུབ་ནས་འདི་མོ་གི་མྱི་དེ་ཁོ་ཧ་ལས་པ་དགའ་ནི་རེད། དེ་ཡིན་ན་ད་ཁྱེད་ཀྱི་དག་བསམ་ནོ་སྒར་གི་ཉེར་ཁ་ཡར་ཁྱེད་ད་དུ་ཆེ་ར་ཁུ་ཁྱོད་དང་ཁང་བ་ར་དག་ད་ཁྱེད་ཉོ་ཁྱེད་ཆོ་ཤ་ཡི་ཆེ་ཆོ་ད་དུ་སུ་ཆེ་ཟིག་ཅིག་བཀོད་སྒྲིག་ཟིག་ཁང་བ་ཆེ་ཟིག་བཀོད་སྒྲིག་ཡིན་ད། ཁྱོད་ཡར་ལོང་དག་ད་དག་ད་ཉོ་སྟབས་ན་ངོ་མི་འཇིག་གི་དག་ལོང་ར། འོ་ཡ་ད་སྒར་གི་ཤ་ཡི་ཆ་ཚིག་ཡོད་ནི་གི་སློབ་གྲྭ་ཁུ་འདི་སློབ་གྲྭ་དེ་རྒྱལ་ཁབ་གི་སློབ་གྲྭ་བསྒྱུར་མ་ཐུབ་རང་གི་ནི་ཁོང་གི་ད་ཅང་འགྱོད་པ་འདི་འདྲ་མེད་ཟིག་ཟེར། ད་འདི་དག་ད་དག་འདི་སློབ་གཙོ་ཅིག་ར་འདི་མོ་དེ་བཤད་ན། ད་འདི་བཟང་གི་མ་བརྫིས་ན་ངན་གི་ཟིག་ཟེར་རྒྱུ་མ་རེད་ར། ད་བརྫིས་ན་བརྫིས་དག་ཁྱོད་སྙོར་ཐུབ་ན་ངོ་མས་ཁྱོད་ཧ་ལས་པ་རེད། དག་ཁྱོད་ཅིག་དེ་ཐག་དག་ཁང་ར་གི་ན་བཀོད་སྒྲིག་ཁང་ཆེ་ཟིག་བཀོད་སྒྲིག་ཟེར་དགེ་རྒན་གི་དག་དེ་ཡི་ཐག་བཅད་དེ་དེ་ན་ད་སློབ་གཙོ་གཞོན་པ་ར་ད་བཤད་རྒྱུ་མེད་གི་རེད། དེ་ན་ད། ཁིར་གེ་དག་རྒྱལ་ཁབ་ཀྱི་དེའི་ནང་ན་ར་སློབ་གྲྭ་དེའི་ནང་དགེ་རྒན་རྣམས་ངག་ནོ་མ་གཏོགས་ཁྱོང་གི་དག་སློབ་གྲྭ་འདི་འཛུགས་ནོ་ར་སློབ་གྲྭ་དེའི་འགན་གཙོ་བོ་ཁུར་ནོ་ད་ད་དག་སློབ་གཙོ་ཨ་ཁུ་དེ་ཡིན་ནོ་སྟབས་ཀྱི། དག་ད་ད་ཞི་མོ་གི་དག་སྒར་གི་ལོ་ལོན་ཉེར་ཁ་ཟིག་ར་སོང་ཡིན། འོ་ཡ་ད་ཁྱེད་ཉེ་ཁུ་བདག་ཡེ། ད་ཁྱེད་གཉིས་འདི་ཁང་བ་འགྲོ་ན་ད་ལག་ལག་གི་ཁྱིམ་ན་ཅང་དུ་གི་ཅང་ཉན་ཁྱིམ་ཙི་ཅང་མེད་གི། ད་གཉེར་གི་ཅིག་ཉ་གོ་ཉར་སྟེ་འདྲི་ད་དུ་མོ་རེ་ཡོད་ན་དུ་དོག་ར་ད་སྒོར་དོག་ཆེ་རེ་ཡོད་ན་དུ་བཟུང་ར་ད་མོ་སློབ་གྲྭའི་ནང་ཡར་ཁྱིན་རྒྱུ། སྒོར་མོ་ར་ཅང་མང་པོ་དེ་ཆེ་བ་དྲ་ཡོད་ས་མེད་གི་ར་དུ་གི་ད་དུ་གི་ཁྱིན་རྒྱུ་དུ་གི་དུ་བརྫིས་དུས་ད་དུ་གི་ད་དུ་གི་སྒར་གི་ཉ་ར་ད་ཧ་ལས་པ་ཟེར་དགའ་ཐ་ཟེར་དགའ་ཡི་ད་ངོ་མའི་འཇིག་རྟེན་ནང་གནམ་གི་འོ་ཟ་ཁོང་གཉིས་ཤི་ཁར་གི་ཁ་ཁྱོད་འདྲ་དུ་མོ་ཞི་མོ་དྲིན་ཆེན་ཙམ་འཕྲད་རྒྱུ་འདི་ཡང་ཁོང་གཉིས་ཅིག་ཚེ་སྟོད་ད་ཅིག་ཆི་ཟེར་གོང་ད་ཅིག་བཏོན་ནོ་དགེ་བ་བསགས་ནོ། རྒྱུ་བསགས་གི་འབྲས་བུ་དེ་ཆི་ཟེར་གོ་དགེ་བ་སྒྲུབ་ནོ་འབྲས་བུ་ཡིན་གྱི་རེད་ཟེར་ད་གཉེར་ཁ་ཞིག་གི་དགའ་ཡི་དེ། དེ་ཡི་ད་ཁར་གི་ཁྱེར་ཡི་དུ་གི་སྒར་གི་ལོ་ལོ་གཉེར་ཁ་ཁྱེར་དུ་སློབ་གྲྭའི་ནང་ལ་ཚོགས། སློབ་གྲྭའི་ནང་སོང་ཡི་ད་དུ་གི་འདུག་ས་ཁར་གི་ཅིག་ཁང་ར་ཆེ་ཟིག་གོ་སྒྲིག་ཡོད་དུས་ན་དུ་གི་ད་སློབ་གྲྭའི་ནང་གི་བསྡད་ད། ད་ཡིན་ན་ད་མི་སྒེར་ཅིག་སློབ་ཁྲིད་ཚོ་དུ་མོ་རེ་འབྱོར་དགོས་ན་ཤི་གི་ཞ་ཡི་གཉིས་ཚོར་སྒར་གི་གཉིས་ཅིག་གཏན་འཇགས་ནས། ད་སྒར་གི་གཉིས་བར་ཞ་ཡི་གཉིས་བོ་ཁུར་ཆོ་བཞི་བོ་ཅིག་ད་ཡང་འདྲ་འདྲ་ཟིག་འདུག་ཐུབ་ནས་དུ་མོ་ཟིག་ད་ཁྱེར་སོང་ད་བསྡད་ནི་ཡིན། ཨོ་ཡ་དེ་ན་ད་སྐབས་དུ་མོ་ཟིག་ག་ད་ཁུར་ཆོ་དུ་གི་ཡུལ་ཚོ་ད་དེ་སྲིད་གཞུང་ཟེར་གོ་ན་ཡུལ་ཚོ་དག་གི་འགོ་བ་ཆ་ཡོང་ད་ཁྱེར་སོང་ད་ཞི་མོ་དགའ་ཏག་ཏག་སུ་ད་ཁྱོད་དུ་གི་ངོ་མི་ཅན་གི་ཞི་མོ་ལྷག་བསམ་ཅན་ཧ་ལས་པ་རེད་ཟེར་ནས་ན་ད་ཁྱོད་ལོ་ལོན་དུ་མོ་བདག་མེད་གཉོར་ཞ་ཡི་ར་དུ་མོ་ཆུང་ཆུང་ད་དུ་མོ་ཆ་དུ་གི་གཉོར་རེ། ཁྱོད་བྱམས་སྙིང་རྗེ་ཅན་ལྷག་བསམ་ཅན་གི་བུད་མེད་ཞིག་གི་རྩ་ཡ་རེད་ཟེར་ད་ཁྱེར་སོང་ཡི་ད་བཟང་བསྟོད་གི་དགའ་རྟགས་དག་དེ་མོ་ཡིས། དུ་མོ་ཡིན་ནི་ཉིན་ཚིག་ཟིག་ག་ད། ད་མིར་གི་མྱིང་ངོ་སུ་ད་ཐོན་ཟིག་མྱིང་ངོ་སུ་ཐོན་ནས་ད་ཁྱོད་ཡེ་ཞིག་ཤོག་ཟེར་གོ་གི། དེ་གི་ད་ཧར་གི་འགི་ར་ད་ངོ་མ་ཧ་མ་ཆེ་ད་ལོ་མང་པོ་ཟིག་མིར་གི་ཡེ་ཡིན་ཁ་མ་ཞིག་ཡེ་མི་འདྲ་འདྲ་ཡེ་ཡོང་འདྲ་དེ་ན་ད་ཁྱོད་ཡེ་ཞིག་ཤོག་ཧར་གི་འགི་ར་ཡེ་ག་ཡོང་ཁ་འཇིག་གི་ཟེར་གི་སྟབས་ཟིག་ད་ཁྱེར་སོང་ཤ་དེ་མིར་གི་ར་དགའ་ཡི་ད་མོ་ཤ་ཡི་ཉེ་ཁྱེད་ད་ཞིག་འཇོག་ཟིག་ཤ་ཡི་ཉེ་ཁྱེད་ད་སོང་ཡི་ད་ཡེ་སོང་ཟིག་ཡེ་སོང་ན་ད་ངོ་མ་ལོ་མང་པོ་ཟིག་གི་རིང་ད་མིར་གི་ཡེ་མ་ཐོན་དྲ་ཧ་མ་ཉེ་དྲན་ནི་རེད། དེ་ཡིན་ན་དེ་གི་ད་ཅི་མ་ཐོན་ནས་ཤེས་ཟིག་ད་ཨ་མ་ཨ་མ་ཉེར་ཁ་བརྫིས་ཤོ་ཟིག་ད་དེ་མིན་ན་ད་ཧ་མ་རེད་མོ། དེ་ན་ད་སྔན་ཆད་དེ་གི་ཁྱིམ་ཡེ་མེད་ཅིག་ད་ཧར་གང་གི་མནའ་བསྐྱལ་ཡི་དེ་མེད་དུ་ཁྱེར་སོང་ད་བཞག་ནོ་མ་གཏོགས་ཉེར་ཁའི་ར་ད་མིར་གི་ཅིག་ཤ་མ་ཚ་ཟེར་ཅི་མེད་གི། དེ་ན་མར་གི་འདུག་བ་ར་ཅིག་ངའི་དུ་མོ་ཡི་གི་དུ་མོ་ཡི་དུ་ཁྱེར་སོང་ད་ཁྱིམ་ཡང་ཁ་བརྡ་ཡི་དེ་ཡིན་ན། ད་དེ་གི་ད་ཧར་གང་གི་ད་མིར་གི་ལས་འདི་གི་ངོ་མའི་ཅན་གི་ཞི་མོ་ཁྱོད་འདྲ་འདྲ་འདི་མོ་ལས་མ་ཨུ་གི་ནང་ང་དེ་གི་ད་ངོ་མ་ཅན་སྐྱེ་དགོས་དོན་མེད་ནི་དུ་མོ་ཞ་ཡི་ཁྱོད་འདྲ་འདྲ་ཟིག་ད་སྐྱེ་ཞིང་འདྲ། དེ་ན་ད་ཁྱོད་དེ་ཞ་ཡི་རྡོག་གོ་ཉེར་ཁ་ཞ་ཡི་འདི་ཉེར་ཁ་ན་ཁྱོད་དེ་གི་ཤ་ཁྱག་གི་འབྲེལ་ར་མེད་དོན་དག་ཅང་མེད། ད་ཁྱོད་སྔན་ཆད་གི་དགའ་པོ་ཞ་ཡི། ཨོ་ཡ་དེ་གི་ཐང་གི་ཞ་ཡི་དུ་མོ་གཉིས་གཉོར་གྱི་རང་། ཡ་དེ་ཐག་ཁ་དེ་གི་ད་ལོ་ལོན་ག་ཉེར་ཁ། ག་ཉེར་ཁ་ཡང་ད་ཁྱོད་གཅིག་གཅིག་གི་འབྲེལ་བ་འདྲ་འདྲ་མེད། ཨོ་ཡ་ཁྱོད་དེ་གི་ངོ་མའི་ཅན་གི་ད་ཐང་རིག་ཐང་གི་མྱི་རིག་མྱི་འདི་མྱི་གཉོར་རེ་འདུག་གོ། ཁྱོད་ཆི་ཟིག་བསམ་གོ་ནི་ན་ངོ་མ་ཁྱོད་འདི། ཁྱོད་འདི་ན་ངོ་མ་གཉོར་དགོས་ན་གཉོར་རྒྱུ་གོ། ཁྱོད་འདི་ན་ཨ་ཕ་ཨ་མ་གཉོར་རྒྱུ་གོ། ཁྱོད་ཞ་ཡི་གཉོར་དགོས་བསམ་ན་ཁྱོད་འདི་ན་མྱིང་ངོ་ར་ཨ་ཆེ་ར་དུ་མོ་དེ་ཚ་བོ་ཚ་མོ་ཁྱོད་གཉོར་རྒྱུ་གོ། ད་ངོ་མ་ཁྱོད་ཞ་ལི་ད་མི་བ་ནི་རེད་དེ་ད་ཡོ་ངོ་མ་ཅང་ཡིད་མི་བདེ་ཡིད་ཅང་མནའ་བསྐྱལ་ཡི་དེ་གི་ཐང་ཧ་ནི་རེད་ད། ད་ལྟ་ཡི་རང་ཁྱོད་དེ་གི་ཁ་ཟིག་མི་ཉན་གི། ད་ལས་ཀྱི་ཟིག་མེད་གི་མི་ཁུ་ར་ད་མནའ་ཆེ་པོ་བཟོ་ཚུ། དུ་མོ་ཡི་བཤད་གི་སི་དེ་ད་ཅི་མོ་ཙི་ངོ་མ། ད་ཞ་ཡི་འདི་ཉན་ན་ད་ཁོ་ཆུང་དུས་ནས་དེ་གི་གསོ་ནི་རེད། ཁོ་དེ་གི་གཉོར་ནི་རེད། ད་ལོ་ལོན་འདི་ཉན་ར་དེ་གི་ད་དེ་གི་ད་ངོ་མ་སྙིང་མར་གྱི་དེ་ཉན་དེ་གི་བདག་པོ་མེད་གི་ཤི་ལ་ཡོད་གི། ད་ཁོ་གཉོར་ནི། དེ་ན་ད་ཁྱེད་གཉིས་ཀ་ཡིན་ན་ར་ད་ད་རང་རང་མགོ་དང་གི་ལོ་མ་རང་མགོ་མི་ཐོན་ན་མོ་ཁྱེད་གཉིས་ཡ་ར་གཉོར་ར། འོ་ཐུབ་ཙེ་ཡ་ར་དེ་གི་ད་ཁོང་གི་ཧར།